ཐོག་མར་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་འདི་དྲ་རྒྱ་བརྒྱུད་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མཛད་སྒོ་དང་པོ་སྣང་གསལ་ཞལ་དབྱེ་དང་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་འབུལ་རྒྱུ། གཉིས་པ། དཔེ་མཛོད་སྤྱི་ཁྱབ་འགན་འཛིན་དགེ་བཤེས་ལྷག་རྡོར་མཆོག་ནས་ཕྱག་དེབ་གསར་ཐོན་ཞིག་དབུ་འབྱེད་གནང་རྒྱུ་དང་། རྩོམ་པ་པོ་ལྡིང་ཁང་དྭངས་ཤར་སྐུ་ཞབས་ཡོན་ཏན་རྒྱ་མཚོ་ལགས་སུ་མཇལ་དར་འབུལ་རྒྱུ། གསུམ་པ། ལྡིང་ཁང་དྭངས་ཤར་སྐུ་ཞབས་ཡོན་ཏན་རྒྱ་མཚོ་ལགས་ནས་ངག་རྒྱུན་ལོ་རྒྱུས་དེབ་ཕྲེང་48པ་བཙན་བྱོལ་ནང་གི་མི་ལོ་60འི་བྱུང་བ་བརྗོད་པ་ཞེས་བྱ་བའི་ཕྱག་དེབ་ཀྱི་ནང་དོན་ངོ་སྤྲོད་གནང་རྒྱུ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་གང་། སྟོང་ཉིད་སྙིང་རྗེ་ཟུང་དུ་ནི་ཆོས་ཀྱི་ས་ཆེན་གངས་ཅན་རྟེན་འབྲེལ་སྐུ། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་ཞི་བདེ་ལྷུན་གྱིས་གྲུབ། བོད་གཞིས་བྱེས་གཉིས་ཀྱི་དབུ་འཛིན་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཕྱག་སྔོན་དུ་ཕུལ་བྱས། ཐོག་མ་ངས་ད་རིང་མཛད་སྒོ་ཆིབས་བསྒྱུར་གནང་མཁན་དང་གནང་མཁན་རྣམ་པ་ལྷན་རྒྱས་དང་། ཐད་གཏོང་གཟིགས་མཁན་རྣམས་ལ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཐུགས་སྲས་ཞུ་ཡས་ཡིན། ཨ་ནི་གུས་དྭངས་ཤར་ཡོན་ཏན་རྒྱ་མཚོ་རང་ཉིད་ལ་ཨ་ནི་ལོ་རྒྱུས་བྲི་རྒྱུ་གི་ཤེས་ཡོན་དང་སྤོབས་པ་དེ་འདྲ་མེད་ན་ཡང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་དང་། བོད་གཞིས་བྱེས་གཉིས་སུ་རང་གི་མཐོང་ཐོས་མྱོང་བརྒྱུད་ཀྱི་དངོས་བྱུང་ལོ་རྒྱུས་དེབ་ཆེ་ཆུང་གསུམ་ལོ་ཤས་སྔོན་ནས་བརྩམས་པའི་ཞུས་ཟིན་པ་ཡིན། ད་རིང་བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་ལོ་རྒྱུས་དེབ་ཕྲེང་48པ་དེ་བཙན་བྱོལ་ནང་གི་མི་ལོ་60འི་བྱུང་བ་བརྗོད་པ་འདི་རང་ཉིད་ཁྱིམ་ཚང་གཅིག་གི་ལོ་རྒྱུས་མིན། དེ་སོང་སྟེ་ངས་ལོ་རྒྱུས་འགའ་ཤས་ཅིག་ཡ་གསལ་བཤད་ཞུ་ཆོག་པ་ཞུ་གི་ཡིན། 1959ནས་ལ་སྟོད་ལྷོ་བྱང་གི་ནང་བཙན་རྒྱལ་རྒྱ་དམར་གྱི་གདུག་རྩུབ་དྲག་གནོན་དཀའ་ངལ་མ་བཟོད་པར་ཕྱི་ལོ་1960ལོ་མནའ་བཅད་གངས་ལ་བརྒྱབ་ནས་བལ་བཟའ་ཤར་ཁུམ་བུ་ནང་བོད་མི་སྐྱབས་བཅོལ་བ་8000ལྷག་ཙམ་ཅིག་རིམ་འབྱོར་བྱུང་ཡོད། དེ་བཞིན་རྒྱ་བལ་འབྲུག་གསུམ་གྱི་ནང་ནས་ཨ་ནི་ང་ཚོ་བོད་མི་བཙན་བྱོལ་ཡ་སྐྱབས་བཅོལ་ལ་ཆིབས་བསྒྱུར་གནང་མཁན་དང་མི་འདྲ་བའི་གི་ཨ་ནི་ཤར་ཁུམ་བུ་གི་ལ་ཆིབས་བསྒྱུར་གནང་མཁན་སྐྱབས་བཅོལ་བ་འདི་ག་དེ་ལ་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོད། འདིའི་ལོ་རྒྱུས་དེ་ཕལ་ཆེར་ད་རྒན་རབས་ང་ཚོ་བཟོ་འདྲ་ཅིག་ཅིག་མ་བྱས་པ་ལ་ཅིག་ཡིན་ན་ལོ་རྒྱུས་ཕལ་ཆེར་ནག་སུབ་ལ་འགྲོ་བྱེད་ཀྱི་དེ་འདྲ་ཞིག་ཉེན་ཁ་འདུག་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ངས་དེའི་ལོ་རྒྱུས་དེ་ཨ་ནི་ཡ་ཆ་ཚང་ཅིག་ཡ་གང་དེབ་དེ་ནང་ལ་ཡ་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ང་ཅིག་གིས་1959ནས་རྒྱ་དམར་གྱིས་བོད་ནང་གདུག་རྩུབ་ལ་བརྟེན་ནས་ཨ་ནི་བོད་ནང་གི་གནས་ཚུལ་ཕར་བཞག་ག་ཅིག་གིས་ས་མཚམས་ཁག་གི་གནས་ཚུལ་དེ་གྱད་ད་ཨ་ནི་གང་ལྟར་ང་བཙན་བྱོལ་ནང་ལ་གསལ་པོ་ཅིག་མཁྱེན་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་འདི་འདྲས་ཅིག་ལ་བལྟས་བྱས་ཨ་ནི་བོད་ཀྱི་བཙན་རྒོལ་རྒྱབ་སྐྱོར་གསང་ལས་ཁང་ནས་ལ་སྟོད་གངས་ཕུ་ལི་གི་ནང་ལ་གློག་འཕྲིན་ཉེན་གཏོང་ཕར་ཚུར་དེ་འདྲས་གནང་སའི་གི་དེ་འདྲས་གསང་ལས་ཀྱི་ལས་འགུལ་ཅིག་སྒྲིག་འཛུགས་གསར་པ་ཐུགས་སུ་ཡར་བཙུགས་པ་གནང་བ་རེད། སྒྲིག་འཛུགས་འདིའི་ནང་ལ་ཨ་ནི་རྒྱལ་གཅེས་ལྷག་བསམ་ཅན་གྱི་བོད་མི་མང་པོ་ཅིག་སོ་སོ་རང་སྲོག་བློས་བཏང་གི་ཐོག་ནས་འདུག་སེ་སྐུ་ངལ་སྐྱོན་མཁན་མང་པོ་ཅིག་ཡོད། ཨ་ནི་ང་ཚོའི་གི་ད་ཅིག་ག་ཆེ་བསྟོད་ཀྱི་མི་སྣ་ཁག་གི་ལོ་རྒྱུས་འདི་གྱད་དེ་ད་དེབ་གཅིག་གི་ནང་ལ་མ་ཐོན་ན་གཅིག་ལ་འདུག་སེ་མར་ཡོང་ཐུབ་ཀྱི་ཡོད་རེད། ཡིན་ནའང་ད་གང་ལྟར་ཅིག་གི་ཕ་གའི་མི་མང་ག་ཚོད་ཉམ་ཐག་ཟེར་བ་རེད། ད་གང་ཟེར་རེད། དེ་དུས་བ་དེ་གྱད་དེ་གི་ལོ་རྒྱུས་དེ་ཨ་ནི་གསལ་པོ་ཅིག་སོ་སོ་ནས་ཡར་དེབ་འདྲ་ཞིག་སྟོན་ཐུབ་ཡོད་མ་རེད། དེབ་ཐུབ་མ་ཐུབ་པའི་སྒང་དུ་དེ་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་ད་ནི་ངའི་དེབ་དེ་གི་ནང་ལ་ཡ་འདི་གྱད་ཡ་གསལ་པོ་ཅིག་འདུག་ཟེར་ཡ་བཀོད་བྱས་དེ་ཡིན། དེ་ནི་དེ་ཚེ་1960རེ་གྲངས་ནས་ཨ་ནི་མདོ་སྟོད་སྨད་གཉིས་མདོ་སྟོད་དང་མདོ་སྨད་གཉིས་ཀྱི་བཙན་བྱོལ་ནང་ལ་ཨ་ནི་དབུས་དང་ས་གནས་ཀྱི་སྒྲིག་འཛུགས་དེ་60རེ་གྲངས་ནང་ནས་ཡར་འདུག་སེ་ཡར་བཙུགས་པ་གནང་ཡོད་རེད། དབུས་གཙང་ཕྱོགས་ཀྱི་1959ནས་བྱས་1983བར་དུ་ལོ་ངོ་25འི་རིང་སྒྲིག་འཛུགས་དེ་གསར་འཛུགས་གནང་ཡོད་མ་རེད། འདི་གསར་འཛུགས་གནང་མ་གནང་སྔོན་གྱི་དེ་གི་ཨ་ནི་རྒྱུ་མཚན་དང་། རེད། དེ་ནི་1983ལ་དབུས་གཙང་གི་སྒྲིག་འཛུགས་གསར་འཛུགས་ཚུགས་སུ་གནང་བྱས། ཨ་ནི་སྒྲིག་འཛུགས་འདི་གི་ནང་ལ་རྒྱལ་གཅེས་ལྷག་བསམ་ཅན་མང་པོ་ཅིག་གིས་ཨ་ནི་སོ་སོའི་རྒྱ་གར་རང་ཁུལ་གྱི་ཐོག་ནས་དེའི་ཐོག་ལ་ཞབས་ཕྱི་ཞུས་པས་མ་ཚད་པ་ཅིག་གིས་སོ་སོའི་ཕ་ག་སྐུ་ངལ་བསྐྱོན་བཞག་པའི་གི་དཔལ་འབྱོར་གྱི་ཐོག་ན་དེ་འདྲས་སུ་ཡང་ཞལ་འདེབས་གནང་བྱས་དེ་འདྲ་སྐུ་ངལ་བསྐྱོན་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད། དེ་དང་ཕྱོགས་མཚུངས་ང་ཅིག་ཨ་ནི་ཆོལ་གསུམ་གཅིག་སྒྲིལ་ཚོགས་པ་རེད། སྟོད་པའི་སྐྱིད་སྡུག་རེད། ཆོལ་གསུམ་མཉམ་འབྲེལ་རེད། དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་རེད། འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ཁང་ལ་སོགས་པ་དེ་ཚོའི་ནང་ལ་ད་ལྟ་གང་ཟག་ཅིག་གིས་ཕ་རེ་ལོ་མང་སོ་སོའི་རྒྱ་གར་རང་ཁུལ་གྱི་ཐོག་ནས་དེ་ཞབས་ཕྱི་དེ་འདྲ་ཞུ་མཁན་གྱི་གང་ཟག་ད་རྒྱལ་གཅེས་ལྷག་བསམ་ཅན་མང་པོ་ཅིག་ཡོད། དེ་ཚོའི་གི་ལོ་རྒྱུས་དེ་ག་ད་ཆ་ཚང་ཅིག་ཐུགས་སུ་ཆེ་དེབ་དེ་ནང་ལ་ཡ་ཐུགས་སུ་བཀོད་ཡོད། ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་དབུས་ཚོགས་པ་བརྒྱད་ཀྱིས་ཐུན་མོང་གི་ཐོག་ནས་ཨ་ནི་ཕ་ག་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་དབུ་འཛུགས་བྱས། བོད་ཀྱི་རྒྱལ་ས་ལྷ་སའི་དེ་རིང་བར་དུ་མི་500ཅིག་གོམ་བགྲོད་གནང་ཡས་ཀྱི་ཐུགས་སྲས་འཆར་གཞི་དེ་གར་བཀོད་བྱས། ཨ་ནི་དེ་འཆར་གཞི་བཀོད་པ་ཙམ་མ་ཟད་པ་ཅིག་གིས་ཨ་ནི་ཕ་ཡ་ཆིབས་བསྒྱུར་གནང་ཡས་ཀྱི་ཐུགས་གཏན་ཆ་ཚང་འཁེལ་ཡས་ཀྱི་བྱས་པའི་སྐབས་འདི་ལ། ཨ་ནི་བཙན་རྒྱལ་རྒྱ་དམར་ལ་ཨ་ནི་མི་གསོད་ཀྱི་ཁོ་ཁར་དངངས་འཚབ་ཆེན་པོ་ཅིག་སྐྱེས་བྱས། ཨ་ནི་ཁོ་ཚོ་གི་བོད་ཀྱི་ས་མཚམས་ནང་ལ་དམག་དཔུང་ཡ་གསར་པ་ཡ་སྐྱེ་ཡས་ལ། ལྷག་པར་དུ་ཨ་ནི་རྒྱ་གར་ང་ཚོ་གནས་སྟངས་རྒྱ་གར་གཞུང་དང་བལ་ཡུལ་གཞུང་ལ་གནོན་ཤུགས་སྤྲད་བྱས། མཐར་གང་ལྟར་རྒྱ་གར་གཞུང་གི་ཕ་ག་ཕྱི་སྲིད་ལས་ཁུངས་ཐོག་ནས་ང་ཚོ་ཡ་བཀའ་འགུག་གནང་བྱས། ཁྱེད་རང་ཚོའི་ཞི་བའི་གོམ་བགྲོད་དེ་ཕར་ལྷ་ས་བར་ལ་བར་འགྲོ་ཡས་དེ་ཁྱེད་རང་ཚོ་ཤེས་རྟོགས་བྱེད་དགོས་རེད། ད་ལྟ་ཁྱེད་རང་ཚོ་ང་ཚོ་གི་གང་ཟག་སྐུ་མགྲོན་དགའ་པོ་ཆེ་ཅིག་ཡིན། ཨ་ནི་གང་ཟག་གནས་སྟངས་ལ་དཀའ་ངལ་ཡོད་དུས་སྒང་དུ་དེ་ལ་ཨ་ནི་དགོངས་པ་བཞེས་དགོས་ཡས་དེ་ཡང་སྐུ་མགྲོན་གྱི་ལས་འགན་རེད། དེ་སོང་དུས་སྒང་དུ་དེ་ཁྱེད་རང་ཚོ་ཕར་འགྲོ་ཡས་དེ་ཐེག་པ་ཕྱིར་འཐེན་བྱས་ན་མི་འདུག་འགྲིག་གི་མ་རེད། ཕྱིར་འཐེན་བྱེད་དགོས་ཀྱི་ཡོད་ཟེར་ནས་ཐུགས་བཀའ་གནང་བྱུང་། གནང་བྱུང་སྐབས་དེ་དུས་སྒང་དུ་ང་ཚོ་ངོས་ལེན་ཞུས་མེད། ད་ཡིན་ནའང་དེའི་གཞུག་ལ་དེ་གང་ཟག་གནས་ཚུལ་རྒྱུ་མཚན་མང་པོ་ཅིག་བྱས་བྱས་གཙོ་ཆེ་མི་རྒྱ་གར་གཞུང་གི་བཀའ་རེད། ཡང་སྒོས་གང་ཟག་གནས་ཚུལ་རྒྱུ་མཚན་མང་པོ་ཅིག་ལ་གཞིགས་བྱས་མཐར་ང་ཚོ་གི་ད་གང་ཟག་ལྡི་ལི་ནས་ལྷ་ས་བར་དུ་ཞི་བའི་གོམ་བགྲོད་བྱེད་བྱས་དེ་ཕར་ཕྱིར་བཤོལ་བྱས། ཨ་ནི་དེའི་ཚབ་ལ་ཨ་ནི་རྡ་རམ་ས་ལ་ནས་མ་ག་གང་ཟག་གྷན་དྷི། ལྡི་ལི་གྷན་དྷི་གི་མ་སྦུག་སྒང་བར་དུ་ལ་དེ་ནི་ཞི་བའི་གོམ་བགྲོད་དེ་ཚོ་མ་གནང་ཡ་ཅིག་འདུག་བྱས་ནས་ང་ཚོ་ད་འཆར་གཞི་དེ་ཡ་འདུག་བྱས་བཟོས་པ་ཡིན། དེ་སོང་དུས་གང་ད་དེ་ནི་ང་ཚོས་བྱས། དེའི་གཞུག་དེ་ལ་1955གི་སྤྱི་ཟླ་3པའི་ཏ་རིག་10ལ་ཨ་ནི་ཐོག་མ་གསུམ་བཅུའི་དུས་ཆེན་གྱི་མཛད་སྒོ་ཡ་ག་གཙུག་ལག་ཁང་གནང་བྱས། དེ་འདིའི་གཞུག་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། དེ་ཧི་མ་ཅལ་མངའ་སྡེ་གི་བློན་ཆེན་ཟུར་པ་ཤན་ཏ་ཀུ་མ་ལགས་རྣམ་གཉིས་ཀྱིས་དེ་ནི་ཞི་བའི་གོམ་བགྲོད་ཀྱི་དབུ་ཁྲིད་བྱས། ཨ་ནི་ཡ་ག་གཙུག་ལག་ཁང་ནས་གངས་ཅན་སྐྱིད་གཤོངས་བར་དུ་ཨ་ནི་ཞབས་ཀྱིས་བཅགས་གནང་བྱས། དེ་འདྲ་བྱུང་བ་རེད། ཨ་ནི་གངས་ཅན་སྐྱིད་གཤོངས་ལ་མ་ག་ད་བྱེད་དུས་གང་དུ་ཨ་ནི་སྲིད་བློན་ཟུར་པ་ཤན་ཏ་ཀུ་མ་མཆོག་གིས་ཆབ་སྲིད་ཀྱི་དེ་ནི་བཀའ་སློབ་དེ་དངོས་གནས་དཔེ་ཧ་ལས་པ་དེ་འདྲ་གནང་ཡོད། དེ་དང་དེ་ནི་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་རེད། མཁས་དབང་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་རེད། ལ་སོགས་པའི་དེ་འདྲ་གི་དེ་ནི་ཞི་བའི་གོམ་བགྲོད་དང་པོ་དེ་གི་དེ་ནི་གང་ཟག་གནས་ཚུལ་དེ་སྐད་དེ་ཆ་ཚང་ང་ཅིག་འདུག་ཟེར་ན་དེ་དེབ་དེ་ནང་ལ་ཡ་བཀོད་ཡོད། དེ་ནི་གོམ་བགྲོད་གཉིས་པ་དེ་དབུས་ཚོགས་པ་བརྒྱད་ཀྱིས་ཡང་སླར་ཡང་ཞི་བའི་གོམ་བགྲོད་ཐེངས་གཉིས་པ་ཅིག་མི་250ཐམ་པ་ཅིག་གིས་ཨ་ནི་གྷན་དྷི་གི་བཞུགས་ཁང་ཝ་ཏ་སི་བ་ཀ་རམ་ནས་ཡར་དབུ་བཙུགས་བྱས། དེ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་དུ་ལ་ཟླ་བ་གཉིས་ཀྱི་རིང་ཅིག་ལ་ང་ཚོས་འདུག་སེ་གོམ་བགྲོད་དེ་ཞུ་བྱས་འཆར་གཞི་ཆ་ཚང་བཀོད་བྱས། ཨ་ནི་ང་ཚོས་ཅིག་ཝ་ཏ་སི་བ་ཀ་རམ་ནས་ང་ཚོས་གོམ་བགྲོད་དེ་དབུ་བཙུགས་བྱས། ཨ་ནི་ཉི་མ་རེ་རེ་ལ་ང་ཚོ་གི་ཀི་ལོ་མི་ཊར་30དང་35བར་དུ་དེ་འདྲ་ཞིག་གོམ་པ་བརྒྱབ་བྱས། ཨ་ནི་ཨག་ར་སླེབས་སླེབས་བར་དུ་ང་ཚོ་ཟླ་བ་གཅིག་དང་ཉི་མ་24གོམ་བགྲོད་འདུག་སེ་ཡར་ཞུས་པ་ཡིན། ཨག་ར་མ་སླེབས་ཚུན་ནས་དེ་ནི་རྒྱ་གར་གཞུང་ལ་སླར་ཡང་གང་ལྟར་ད་ཅིག་རྒྱ་དམར་གྱི་གང་ལྟར་ཕ་གའི་གནོན་ཤུགས་དེ་འདྲ་སྤྲད་ཡོད་ན་གང་ལྟར་ད་གསལ་བོ་ཅིག་དེ་ཞུ་ཡ་མེད། གང་ལྟར་རྒྱ་གར་གཞུང་གིས་ལྡི་ལི་ནང་ལ་དེ་ནི་ཞི་བའི་གོམ་བགྲོད་དེ་ཡར་ཡོང་ན་འགྲིག་གི་མ་རེད་ཟེར་མཐའ་གཅིག་ཏུ་གང་ལྟར་བཀའ་གནང་བྱས། ང་ཚོ་ཞི་བའི་གོམ་བགྲོད་གཉིས་པ་དེ་ཨ་ནི་ཕ་ཤ་ཟླ་བ་གཅིག་དང་ཉི་མ་24གཞུག་ལ་ལྡི་ལི་ལ་ཡར་འགྲོ་མ་ཐུབ་པ་བྱས། ཨག་ར་ལ་ཡར་འདུག་སེ་མཚམས་འཇོག་ཞུ་དགོས་བྱུང་། དེ་ནི་ཡིན་ན་ཡང་ཧི་མ་ལ་ཡི་རི་རྒྱུད་ལ་དྭགས་གཙོ་བོར་གྱུར་བྱས་གར་ཞ་སྤི་ཏིའི་ནང་ནས་ཨ་ནི་ང་ཚོ་བོད་མི་ཞི་བའི་གོམ་བགྲོད་དེ་ལ་རྒྱབ་སྐྱོར་གྱི་ཆེད་དུ་ཁོང་ཚོས་གོམ་བགྲོད་གནང་མཁན་མི་100་ཐམ་པ་ཅིག་ཡར་ནས་མར་ཆིབས་བསྒྱུར་གནང་ཡོད། མི་100་ཐམ་པ་དེ་བདག་ཉིད་ཆེན་པོ་གྷན་དྷི་མཆོག་གིས་ཨ་ནི་རྒྱ་གར་རང་བཙན་གྱི་ཆེད་དུ་ཨ་ནི་གོམ་བགྲོད་དབུ་འཛུགས་གནང་ས་ཨེམ་དཱ་བཱད་མངའ་སྡེ་གི་སབ་ར་མ་ཏི་ཨ་ཤམ་འགྲམ་ནས་ཁོང་ཚོས་གོམ་བགྲོད་དབུ་འཛུགས་བྱས། ང་ཚོས་གོམ་བགྲོད་ཁག་གཉིས་མོ་དེ་ཞོ་གཅིག་གི་བ་ཏ་སེ་ར་ག་རམ་བྱས། ཞོ་གཅིག་གི་ཨེམ་དཱ་བཱད་ནས་བྱས་ནས་གོམ་བགྲོད་གཉིས་མོ་དེ་མཐར་ང་ཚོ་གི་ཡ་ག་ཆེད་དུ་བྷོ་པཱལ་ལ་ཡ་མཉམ་འཛོམས་བྱེད་བྱས། བྷོ་པཱལ་ལ་མཉམ་འཛོམས་བྱས་པའི་ཐོག་ནས་དེ་ལྡི་ལི་བར་དུ་མཉམ་དུ་གོམ་པ་མཉམ་དུ་སྐྱོད་ཡས་བྱས་འཆར་གཞི་དེ་ཡིན། དེ་ཡིན་ནའང་ད་དེའི་འཆར་གཞི་དེ་ཡོད་རེད་དེ། དེ་ང་ཚོའི་གོམ་བགྲོད་དེ་ད་གང་ལྟར་རྒྱ་གར་གཞུང་གི་བཀའ་འཁྲོལ་ལྟར་གྱི་གང་ལྟར་ང་ཚོ་ཨག་ར་ནས་མཚམས་འཇོག་བྱེད་དགོས་བྱུང་བ་རེད་དེ། ཡིན་ནའང་ཧི་མ་ལ་གི་རི་རྒྱུད་དེ་གི་ད་ཁོ་རྒྱ་གར་མིན་སོང་ང་ད་རྒྱ་གར་གཞུང་གི་བཀག་འགོག་ལ་སོགས་པ་དེ་འདྲ་གང་ཡང་གནང་མ་ཐུབ་པ་ལ་གང་ལྟར་ཁོང་ཚོ་གི་ཅིག་དེ་གང་ཟག་གོམ་བགྲོད་དེ་ལྡི་ལི་བར་དུ་ཡ་ཆ་ཚང་ཡ་ཕེབས་ཐུབ་པ་རེད་ཟེར་ནས། དེ་གཅིག་ཞུ་ཡ་ཡིན། དེ་བཞིན་ངས་ཨ་ད་དེབ་དེ་གི་ནང་ལ་ཆབ་སྲིད་དང་འབྲེལ་བའི་གི་དེ་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡོད། ད་རེས་ངས་ལོ་རྒྱུས་གཅིག་དང་གཉིས་ཟེར་ནས་ཡ་སྙན་སེང་ཞུ་ཐུབ་ཡ་ཡོད་མ་རེད། ཕལ་ཆེར་གང་ལྟར་དེབ་དེ་ནང་ལ་ལེའུ་30་ཙམ་ཅིག་ཟུག་ཡ་ཆགས་བསྡད་ཡོད་རེད། ཨ་ནི་ཆབ་སྲིད་ཀྱི་ཕྱག་ལས་གནང་མཁན་རྒྱལ་གཅེས་ལྷག་བསམ་ཅན་མང་པོ་ཅིག་ནང་དུ་རང་ནས་ཆ་བཞག་ན་ཆད་ལུས་མེད་པ་ཡ་བཅར་བྱས་ལས་དོན་མཉམ་རུབ་དེ་འདྲ་ཡ་ཞུས་ཡོད་ཟེར་ནས་ངས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟའི་ལོ་རྒྱུས་ཀྱི་དེབ་དེ་མར་བཏོན་ཐུབ་ཡས་དེ། ཨ་ནི་ངག་རྒྱུན་ལོ་རྒྱུས་ཀྱི་རྩོམ་སྒྲིག་སྤྱི་ཁྱབ་འགན་འཛིན་མཁས་དབང་དགེ་བཤེས་ལྷག་རྡོར་ལགས་མཆོག་དང་། ཚེ་དབང་བུ་ཁྲིད་ལགས། བཀྲ་ཤིས་ཚེ་རིང་ལགས། སྟོབས་འབྱོར་ལགས། དཀོན་མཆོག་དགའ་བ་ལགས་བཅས་ཀྱི་བཀའ་དྲིན་ལ་བརྟེན་ནས་ཐུགས་སུ་མ་ད་ལྟའི་དེབ་ཐུགས་སུ་མ་བཏོན་ཐུབ་སོང་། ངས་ཁོང་རྣམ་པ་ལ་དེ་བས་ཐུགས་རྗེ་ཆེ་ཟེར་བའི་ཡ་ལན་རྒྱག་དེ་འདྲ་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་རྒྱལ་གཅེས་ལྷག་བསམ་ཅན་མི་མང་རྣམས་ཀྱིས་ལོ་རྒྱུས་དེབ་དེ་ནི་དཔྱད་ཤེས་ཀྱི་ཐོག་ཏུ་དགོངས་པ་བཞེས་བྱས་གང་ལྟར་བོད་ཀྱི་དཔེ་མཛོད་ཁང་ནས་འདུག་སེ་བ་བླུ་ཡོན་གནང་གི་རེད། ཨ་ནི་མི་མང་གིས་དེབ་དེ་གང་མང་མང་ཅིག་གཟིགས་རོགས་གནང་ཟེར་ནས་ངས་ཨ་ནི་འབོད་སྐུལ་ཞུ་ཡ་དེ་ཡིན། མཐའ་དོན་ད་ངས་ཡང་ད་གང་ལྟར་བོད་ཀྱི་བདེ་དོན་ཐག་ཉེ་བ་མྱུར་དུ་གསལ་བྱས་ཏེ་བོད་གཞིས་བྱེས་གཉིས་མཉམ་འཛོམས་ཀྱི་ཐོག་ནས་དེ་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལ་གི་གསེར་ཁྲི་མངོན་དཔང་མཐོ་བ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་ཐུབ་པའི་ཨ་ནི་སྨོན་འདུན་འདུག་ཟེར་ནས་ཡ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དཔེ་མཛོད་སྤྱི་ཁྱབ་འགན་འཛིན་དགེ་བཤེས་ལྷག་རྡོར་མཆོག་ནས་ཕྱག་དེབ་གསར་བཏོན་ཞིག་ངོ་སྤྲོད་གནང་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ཨ་ནི་དེ་རིང་ང་ཚོ་ད་དཔེ་དེབ་བཞི་ཅིག་ང་ཚོ་ད་ལྟ་དབུ་འབྱེད་བྱས་པ་ནང་བཞིན། ཨ་ནི་དེའི་ནང་ནས་ད་དཔེ་དེབ་ད་ལྟ་བཙན་བྱོལ་ནང་གི་མི་ལོ་60འི་བྱུང་བ་བརྗོད་པ་ཟེར་དེ་ད་ཡོན་ཏན་རྒྱ་མཚོ་ལགས་ཀྱིས་ད་ལྟ་དེབ་ནང་ལ་ཞེ་དྲག་གི་གསལ་པོ་བྲིས་བཞག་ཡོད་རེད། ད་ལྟ་ངོ་སྤྲོད་སྙིང་བསྡུས་ཅིག་ཁོང་གིས་གནང་ཚར་བ་འདུག་སེ་རེད། ཨ་ནི་ཡོན་ཏན་རྒྱ་མཚོ་ལ་ཆ་བཞག་པ་ཡིན་ན་ད་1959ད་དེ་གཡས་གཡོན་ལ་རྒྱ་མིས་ཀྱིས་ད་བཙན་འཛུལ་བྱས་པའི་སྐབས་ལ་ད་དཀའ་ངལ་ག་རེ་མྱངས་ཡོད་མེད་ཚང་མ་དངོས་སུ་གཟིགས་བྱས་ནས་ད་སྡུག་བསྔལ་འདྲ་བོ་མྱངས་བྱས་ནས་ཡོང་བསྡད་པ་གཅིག་དང་། ཨ་ནི་ད་ལྟ་བར་དུ་ད་མི་ལོ་60བྱུང་བ་བརྗོད་པ་ཟེར་དུས་ད་རྒྱ་མི་སླེབས་ནས་བྱས་ནས་ད་དཔེ་དེ་རྒྱ་མི་གིས་ཐོག་མར་བོད་ནང་འཛུལ་ནས་སྡུག་པོ་ག་རེ་བཏང་བ། དཀའ་ངལ་ག་རེ་མྱངས་བ། དེ་ནས་སྐྱབས་བཅོལ་དུ་ཡོང་བའི་དཀའ་ངལ་ག་རེ་མྱངས་བ། ཨ་ནི་སྐྱབས་མགོན་ནང་ལ་ད་སོ་སོ་ལས་ཀ་ག་རེ་བྱས་བ། ད་དེ་ཚོ་ཚང་མ་གསལ་ཞིང་ག་རེ་ཟེར་དགོས་རེད། གསལ་བ་ཅིག་འདུག་སེ་བྲིས་བཞག་དུས། འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་སོང་། གང་ཟེར་ན་ད་1959ནས་བྱས་ནས་ད་ཧ་ལམ་ད་ལྟ་བར་དུ་ཟེར་ན་འགྲིག་གི་ཡོད་རེད། དེའི་ནང་གི་གནས་ཚུལ་ཅིག་ད་དཔེར་ན་ཁོ་རང་ཆ་བཞག་ན་སྤྱི་འཐུས་གནང་ཡོད་རེད། དེ་མིན་པ་གི་ད་ཚོགས་པ་སྐྱིད་སྡུག་འདྲ་མི་འདྲ་མང་པོའི་གི་ནང་ལ་ཕྱག་ལས་གནང་ཡོད་རེད། ས་མཚམས་ཁག་དེ་བ་ལ་ཡར་མར་འགྲོ་ནས་ཕྱག་ལས་གནང་ཡོད་རེད། དེ་ག་ནང་བཞིན་གི་སོ་སོ་གི་དཔེ་དེ་ཅིག་ཚོགས་པའི་ཚོགས་མི་བྱས་ནས་ཞབས་འདེགས་ཞུ་ཡས་ཙམ་མ་ཡིན་པ། ཨ་ནི་གང་ཐུབ་ཐུབ་ཀྱིས་ཅིག་གཞན་དག་ལ་ཅིག་ཡང་ས་ཆ་ཕུལ་ཐུབ་ཡས་དེ་འདྲའི་ཕུལ་ཡས་འདྲ་བོ། ཁང་པ་ཕུལ་ཐུབ་ཡས་ཕུལ་ཡས་འདྲ་བོ། ཡང་དངུལ་གྱི་ཞལ་འདེབས་རྒྱབ་ཡས་ལ་རྒྱབ་ཡས་སོགས། ད་གང་ལྟར་ངས་རྒྱས་པོ་ཞུ་དགོས་ཡས་མི་འདུག་སྟེ་སྙིང་བསྡུས་ར་ཅིག་ཞུས་ན། ཨ་ནི་གང་ལྟར་ད་མི་ཚེ་ཆ་ཚང་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་བསྒྲུབས་ནས། ད་མི་ཚེ་མཐར་སྐྱེལ་ཡོང་མཁན་གྱི་དེ་འདྲས་ཅིག་ད་ཡིན་པ་ངས་ངོས་འཛིན་ཞུ་གི་ཡོད། དེ་བྱེད་དུས་ད་རྗེས་སུ་ཡི་རང་ཞུ་ཡས་དང་ང་ཚོ་ཚང་མས་ཀྱི་མིག་དཔེ་ལྟ་ཡས་ཅིག་དེ་འདྲས་ཆགས་བསྡད་ཤག་བསམ་གྱི་འདུག་ང་རང་ལ་ཆ་བཞག་པ་ཡིན་ན་ངས་སྒེར་དངོས་སུ་འདུག་སེ་མཇལ་ནས་བཀའ་མོལ་ད་ཞེ་དྲག་ཞུ་མ་མྱོང་སྟེ། ད་ང་ཡི་ཁོང་གི་འོག་ལ་ད་འོག་གི་མེ་ཏོག་བཟོ་འདྲ་ཅིག་རེད། ང་ཡང་ཞེ་དྲག་ལོ་གཞོན་གཞོན་ཟེར་མཁན་མ་རེད། ཡིན་ན་ད་ཁོ་རང་ཚོ་གི་མི་ཐོག་འོག་མ་ཚོ་རེད་པ་ཅིག་ཡིན་དུས། ད་མི་ཐོག་གོང་མ་ཁོ་ཚོའི་གྲངས་དེ་མང་པོ་ཅིག་ངེད་ཀྱི་མི་ཐོག་འོག་མ་ཚོ་གིས་མ་ཤེས་པ་མང་པོ་ཅིག་ཡང་ང་ཚོ་མི་ཐོག་ད་ཁོ་ཚོ་འོག་མ་དེ་ཚོས་ང་ཚོ་ཤེས་བསྡད་ཀྱི་རེད་བ། དེ་བྱེད་དུས་ཁོ་རང་ཡིན་ན་ངས་ད་རྡ་རམ་ས་ལ་ད་ཐེངས་མང་པོ་མཇལ་མྱོང་། ཐག་རིང་པོ་ནས་ངས་ངོ་ཤེས་ཀྱི་ཡོད་རེད་བ། འོ་འདུག་སེ་རེད། དེ་འདྲ་ཡིན་དུས་ད་དེ་རིང་འདི་ག་རེ་ཟེར་དགོས་རེད། ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ནང་བཞིན། ང་ཚོ་བོད་ཀྱི་དཔེ་མཛོད་ཁང་ལ་ཆ་བཞག་པ་ཡིན་ན་ཡང་ངག་རྒྱུན་ལོ་རྒྱུས་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས། དེ་ག་རེ་ཟེར་ན། ང་ཚོ་བོད་འདི་ད་ངག་རྒྱུན་ལོ་རྒྱུས་ཐོག་ནས་ཞེ་པོ་ཅིག་འགྲོ་བསྡད་མཁན་ཅིག་མི་མང་དམངས་འདི་ཞེ་པོ་ཅིག་གི་ཤེས་བྱ་ཡོན་ཏན་འབྲི་རྩོམ་ཐུབ་ཡས་དེ་འདྲས་ད་སྔ་མོ་ཡིན་ན་དེ་འདྲས་ཡོད་མ་རེད། དེ་འདྲས་ཡིན་དུས་ད་ཅིག་མི་རྒན་པ་སོ་སོ་གིས་ད་ངག་ཐོག་ལ་ལོ་རྒྱུས་གནས་བསྡད་མཁན་ཅིག་ད་དེ་འདྲའི་ངག་ཐོག་ལ་གནས་བསྡད་མཁན་འདི་སྔ་མོ་ཡིན་ན་ད་ལམ་སང་འདི་སྒྲ་འཇུག་བྱེད་ཡས་ཡོད་མ་རེད། ཨ་ནི་དེབ་ལ་པར་སྐྲུན་བྱེད་མ་ཐུབ་པ་དེ་འདྲ་ཡིན་དུས་ཨ་ནི་སོ་སོ་ལ་དཔེ་དེ་ཅིག་བོད་ནང་གི་ད་གནས་ཚུལ་འདྲ་བོ་ཅིག་བྱུང་བ་ག་འདྲས་ཅིག་ཡོད་ན་ཡང་དེ་སོ་སོ་མེད་པ་ཆགས་དུས་མཉམ་དུ་འཁྱེར་འགྲོ་ནས་ག་གེ་མ་ལྷག་པ་ཅིག་མི་རབས་གཞོན་པ་ལ་གང་ཡང་མ་ལྷག་མཁན་ཅིག་ཆགས་དུས་ད་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཧ་གོ་ནས་ང་ཚོ་གིས་དེ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དེ་སོ་སོ་ལོ་རྒྱུས་བྲིས་ཡས་དེ་གལ་ཆེན་པོ་རེད་ཟེར་གྱི་ནི་སྐུལ་མ་མང་པོ་བཏང་ཡོད་རེད། བྱས་ཙང་དེ་སྐུལ་མ་གནང་བ་ནང་བཞིན་ཨ་ནི་ད་ལོ་རྒྱུས་ཆ་ཚང་ཅིག་འདུག་ཡོད་པ་དེ་ད་ལྟ་ངོ་སྤྲོད་བྱས་པ་ནང་བཞིན་རེད། འདི་དེབ་འདི་བཏོན་ཐུབ་པ་ཨ་ནི་དགའ་པོ་ཞེ་དྲག་བྱུང་། ཨ་ནི་དེབ་འདི་བཏོན་དུས་ཡང་ང་ཚོ་ལ་དཔེ་མཛོད་ལ་ཕན་ཡོན་གྱི་ཆེད་དུ་འགྲོ་སོང་ཆ་ཚང་ཁོ་རང་གིས་བཏང་གནང་། དེ་འདྲ་བྱེད་དུས་ང་ཚོ་ལ་ཡང་ཁོ་ཕན་ཐོགས་ཆེན་པོ་བྱུང་ཟེར་ཅིག་འདི་ཞུ་ཡས་ཅིག་ཡིན། ད་དེ་ནས་གཉིས་པ་དེ་ད་ལྟ་ལེགས་བཤད་ཕན་པའི་མན་ངག་ལས་མཛའ་གྲོགས་ཐོབ་པ་དང་གྲངས་ཅན་གྱི་ཚིག་ལེའུར་བྱས་པ་ཟེར། ད་བརྗོད་གཞི་གཉིས་ཀྱི་ཐོག་ལ་ཨ་ནི་སློབ་དཔོན་ཟེར་ན་མཁས་དབང་ཐུབ་བསྟན་མཆོག་གྲུབ་ལགས་ཀྱིས་བྲིས་བཞག་པ་གཅིག་ཨ་ནི་ཨ་ཅརྱ་ཤ་བོ་རྟ་མགྲིན་གྱིས་ཨ་ནི་ཞུ་སྒྲིག་བྱས་བྱས་ནས་ད་ང་ཚོ་དཔེ་མཛོད་ཁང་ལ་འདུག་སེ་པར་རྒྱབ་ཡས་ཕུལ་བཞག་ཡས་ཅིག་རེད་ཤག་ད་འདིའི་ནང་ལ་ངས་རྒྱས་པོ་གང་ཡང་ཞུ་དགོས་ཡ་མི་འདུག་དེབ་འདི་རྣམ་པ་ཚོས་ཀློག་ན་ཤེས་ཀྱི་རེད། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ངས་ཡོན་ཏན་རྒྱ་མཚོ་རོབ་ཐག་རིང་པོ་ནས་ངོ་ཤེས་ཀྱི་ཡོད་ཟེར་བ་ནང་བཞིན་ཐུབ་བསྟན་མཆོག་གྲུབ་ལ་ཡང་ཐག་རིང་པོ་ནས་ངོ་ཤེས་ཀྱི་ཡོད་ངོ་མ་ནས། དང་པོ་ང་པ་ཅི་མ་རི་སློབ་གྲྭ་རེད། དེའི་སྐབས་ལ་ཁོང་ཕ་གི་ཨ་ནི་དམག་སྒར་དེ་འདྲས་ལ་དེ་བོད་ཡིག་དང་དེ་འདྲས་བསླབས་ནས་བཞུགས་ཀྱི་འདུག་པ་ཅི་མ་རི་ལ། ཨ་ནི་དངོས་གནས་དྲང་གནས་ཀྱི་ད་དེང་སང་གི་ཡང་དཔེ་མཁས་པ་ཚད་དང་ལྡན་པ། ཆོས་དང་ཨ་ནི་ད་ག་ནང་བཞིན་གྱི་ཧིན་དི་དང་སཾ་སྐྲྀཏ་དེ་འདྲས་ཕར་བསྒྱུར་ཚུར་བསྒྱུར་བྱེད་ཡས་ལ་ཞེ་དྲག་གི་མཁས་པ་ཆེན་པོ། ཨ་ནི་ང་ཚོ་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ཨ་ནི་ལེགས་སྐྱེས་བསྒྱུར་བཞག་པ་དེ་འདྲས་ལ་ལེགས་སྐྱེས་ཕུལ་ནས་བཞེས་མྱོང་མཁན་དེ་འདྲས་རེད། ད་ད་ལྟ་གི་ཕྱག་དེབ་འདིའི་ནང་ལ་སྙིང་པོ་རེ་ཅིག་ག་རེ་ཡོད་ཟེར་ན། བི་ཧར་རྒྱལ་ས་པ་ཊ་ན་ལ་དེའི་སྐབས་ལ་གི་ད་རྒྱལ་པོ་ལེགས་མཐོང་ཟེར་མཁན་ཅིག་ཡོད་པ་བྱས་རྗེས་ཁོ་རང་ལ་སྲས་གཉིས་བྱས། ཨེ་ནས་སྲས་གཉིས་འདི་ད་མི་རྒྱལ་པོའི་གི་སྲས་ཡིན་ཙང་མཐུན་རྐྱེན་འདི་ཚོ་ཡག་པོ་བྱས། ཨེ་ནས་འདུག་ཟེར་ནས་ཡོན་ཏན་མ་སྦྱངས། ཨེ་ནས་ཡ་རབས་སྤྱོད་བཟང་དམིགས་བསལ་དོ་སྣང་མ་བྱས་བྱས་འདུག་ད་དེང་སང་ང་ཚོ་ལོ་གཞོན་པ་མང་པོ་བྱས་པ་ནང་བཞིན་འདུག་དུས་ཚོད་འཕྲོ་བརླག་བཏང་ནས་བསྡད་བསྡད་དུས། ད་རྒྱལ་པོ་ཁོ་རང་གིས་ད་འདི་རྩ་ནས་འགྲིག་གི་མི་འདུག་ཨེ་ནས་དཔེ་དེ་ལོ་ཆུང་ཆུང་སྐབས་ལ་འདི་འདྲའི་ཡ་རབས་སྤྱོད་བཟང་ལ་དོ་སྣང་མ་བྱས་བྱས་ཡོན་ཏན་མ་སྦྱངས་ན་འགྲིག་གི་མི་འདུག་ཟེར་བྱས་ནས་ཨེ་ནས་དེའི་སྐབས་ཀྱི་ཨེ་ནས་མཁས་པ་པཎྜི་ཏ་ཁྱབ་འཇུག་ཅིག་ཟེར་དེ་ལ་ཨེ་ནས་ཁྱེད་རང་གིས་ད་ཁོང་གཉིས་དེ་མཁས་པ་ཅིག་དང་ཨེ་ནས་ཡ་རབས་སྤྱོད་བཟང་ཡོད་མཁན་གྱི་མི་ཅིག་བཟོ་རོགས་བྱས། ཁོང་ལ་སྐུལ་མ་བཏང་ནས་ཨེ་ནས་ཁོང་གིས་འདི་འགྲིག་གི་རེད་ཟེར། ངས་ཟླ་བ་6་ནང་ལ། ཁོ་གཉིས་ཡ་རབས་སྤྱོད་བཟང་ཡོད་མཁན་ཅིག་དང་ཡོན་ཏན་ཡོད་མཁན་ཅིག་བཟོ་དགོས་ཟེར་གྱི་འདུག་བ། ད་འདི་ངས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་སོང་། གཅིག་ནི་མི་འདི་པཎྜི་ཏ་ཁོ་རང་མི་མཁས་པ་ཡིན་ཙང་དེ་འདྲས་གནང་ཐུབ་ཡས་ཀྱི་ནུས་པ་ཡོད་ཀྱི་རེད་དེ། ང་ཚོ་བོད་པ་ཚོའི་ལོ་གཞོན་པ་ཚོ་ལ་ཆ་བཞག་པ་ཡིན་ན་ཡང་། གཞན་དག་ཕར་བཞག་ནས་ཟླ་བ་6་7་ཅིག་བོད་པའི་ཆོས་དང་རིག་གཞུང་ལ་དངོས་གནས་རིག་པ་བསྒྲིམས་ནས་ཡག་པོ་ཅིག་སྦྱངས་ན། ཟླ་བ་6་གི་7་གྱི་ནང་ལོགས་ལ་ཡང་བོད་པའི་ཆོས་དང་རིག་གཞུང་གི་སྙིང་པོ་ངོ་འཕྲོད་ཡས་ཅིག་དང་། ཨེ་ནི་དེ་ལ་དགའ་ཞེན་སྐྱེ་ཡས་ཀྱི་དེ་འདྲས་ཅིག་ཡོང་ངེས་ཅིག་རེད་འདུག་བ། ད་འདི་ན་ད་འདི་དཔེ་ཆ་འདི་ནང་ལ་གསལ་པོ་འདུག་བ། འོ་དེ་འདྲས་ཡོང་དུས་ད་རྣམ་པ་ཚོ་གིས་ད་འདི་གི་ཡང་བློ་སྐྱེད་ར་ཅིག་ལེན་བྱས་ནས་ཨེ་ནི་ག་རེ་ཟེར་དགོས་རེད། དོ་སྣང་བྱེད་ཡས་ཅིག་ཨེ་ནི་གཉིས་པ་དེ་ད་ལྟ་ད་ལོ་ཙཱ་བ་སློབ་དཔོན་ཐུབ་བསྟན་མཆོག་གྲུབ་ཁོ་རང་དངོས་གནས་དྲང་གནས་དེང་སང་གི་ང་ཚོ་མི་རབས་ནང་ནས་ད་དངོས་གནས་མི་རབས་རྒན་པའི་ནང་ནས་དཀའ་ལས་བརྒྱབ་བྱས་ནས་ཧ་ཅང་གི་མཁས་པ་དེ་འདྲ་ཆགས་བསྡད་མཁན་ཅིག་དཔེ་དེ་ད་སཾ་སྐྲྀཏ་དང་ཧིན་དི་འདི་ཚོ་ནས་ཕར་བོད་ཡིག་དང་བོད་སྐད་ནས་ཚུར་བསྒྱུར་ཐུབ་ཡས་ཀྱི་དེ་ཚད་དང་ལྡན་པ་ཅིག་ཡོད་བསྡད་མཁན་རེད་བ། དེ་འདྲ་ཡིན་དུས་ཁོ་རང་གིས་འདི་ན་ད་བསླབ་བྱ་རང་ལེན་ན་འགྲིག་འདུག་འདི་ཚིགས་བཅད་ནང་འདི་འདྲ་བྲིས་འདུག་བ། སྔོན་གྱི་ལོ་ཙཱ་ཆེན་པོ་རྣམས་ཀྱིས་ནི། ཤེས་རབ་བརྩོན་འགྲུས་ཟུང་དུ་འབྲེལ་མཛད་དེ། མདོ་རྒྱུད་བསྟན་བཅོས་ཇི་སྙེད་ལེགས་སྦྱར་ལས། གངས་ཅན་སྐད་དུ་བསྒྱུར་བའི་བཀའ་དྲིན་དེ། ཁ་བ་ཅན་པས་གསབ་པར་ནུས་པ་དཀའ་ཟེར། སྔོན་མ་ཡིན་ན་ད་དེང་སང་ནང་བཞིན་གྱི་འགྲིམ་འགྲུལ་དང་མཐུན་རྐྱེན་ཡོད་མ་རེད་དེ། དངོས་གནས་དྲང་གནས་ད་ཡིག་ཐོག་ནས་ཡི་གེ་དེ་ཚོ་ལག་པས་བྲིས་བྱས་དེ་འདྲས་བྱས་ནས་དཀའ་ལས་བརྒྱབ་བྱས་ནས་ད་སྔོན་གྱི་ལོ་ཙཱ་བ་ཆེན་པོ་དེ་ཚོ་གིས་བརྩོན་འགྲུས་དང་ཤེས་རབ་གཉིས་ཟུང་དུ་འབྲེལ་ནས་ད་བཀའ་བསྟན་བཅོས་མདོ་རྒྱུད་བསྟན་བཅོས་ད་མང་པོ་ཞེ་པོ་ཅིག་བསྒྱུར་བཞག་པ་དེ་ ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་བ་ཟེར་ཁོ་རང་བྲིས་འདུག་བ། ཨོ་ད་ག་ནང་བཞིན་ང་ཚོ་གི་ལོ་རྒྱུས་སྨྲ་བ་ཕལ་ཆེར་འདི་རེད། ག་རེ་ཟེར། དཔའ་བོ་གཙུག་ལག་ཕྲེང་བ་གིས་དེ་འདྲ་བྲིས་འདུག་བ། ཨ་ནི་སྔོན་མའི་གི་ལོ་ཙཱ་བ་དང་མཁས་པ་འདི་ཚོ་གིས་ད་བཀའ་དང་བསྟན་བཅོས་བསྒྱུར་བཞག་པ་འདི་གི་བཀའ་དྲིན་འདྲ་ཅིག་གསབ་དགོས་བྱུང་ན། ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་གྱི་སྣོད་བཅུད་ཡོངས་རྫོགས་ཐེངས་ག་ཚོད་ཡིན་ན་གཅིག་ཕུལ་ན་ཡང་བཀའ་དྲིན་གསབ་ཐུབ་ཡས་མི་འདུག་ཟེར་ཡས་ཅིག་སྔོན་མ་བྲིས་གནང་འདུག་བ། དེ་ཚོ་ད་གཅིག་པ་གཅིག་རྐྱང་རེད་འདུག་བ། འོན་ཏང་བཀའ་དྲིན་དྲན་ཏེ་འབད་པ་བྱས་ཟེར། ད་ཁོ་རང་གིས་འདི་རྗེས་སུ་ཕྱིན་ནས་ཨ་ནི་འབད་བརྩོན་བྱས་པ་ཡིན། རེད་བ། དེ་ཚོ་གིས་ད་དེའི་སྐབས་ལ་མང་ཆེ་གིས་ད་བཀའ་དང་བསྟན་བཅོས་སངས་རྒྱས་ཀྱི་གསུང་བསྒྱུར་ཡས་དེ་མ་གཏོགས་ཀྱི་དེ་མིན་པ་དེ་ཚོ་ལ་དང་དོད་ཞེ་དྲག་རང་བྱེད་ཀྱི་ཡོད་མ་རེད། ཡིན་ན་ད་ད་ལྟ་ངས་ཁོ་རང་བསྒྱུར་བཞག་པ་འདི་ཨ་ནི་མི་དཀྱུས་མ་ལ་ཕན་ཡས་ཀྱི་ད་འཇིག་རྟེན་མི་ཆོས་ཟེར་དེ་ཡོད་དེ། ད་དེང་སང་སྐྱབས་མགོན་རིན་པོ་ཆེ་གིས་སེ་ཀུ་ལར་ཨེ་ཐིག་སི་གསུངས་དེ་དེ་ཚོ་འབྲེལ་བ་ཡོད་དེ་ངེས་ཀྱི་ཡ་རབས་བཟང་སྤྱོད་དེ་འབྲེལ་བ་ཡོད་དེ་ངེས་ཅིག་རེད་འདུག་བ། མདོ་རྒྱུད་རྒྱ་མཚོར་འབའ་ཞིག་འཇུག་པ་ལས་ཟེར། སྔོན་མ་ཕལ་པའི་བསྟན་བཅོས་དང་དུ་མི་ལེན་མོད། མི་ཆོས་སྐད་ལས་ལྷ་ཆོས་ཁང་བཟང་དུ། བགྲོད་པར་འདོད་པ་དག་ལ་ལེགས་བཤད་འདི། ཅུང་ཟད་ཕན་པའི་རེ་བ་འདི་གྱུར་ཏོ་ཟེར། མི་ཆོས་སྐད་ལས་ལྷ་ཆོས་སྐལ་བཟང་དེ་ཟེར་འགྲོ་བ། མིའི་ཆོས་ལུགས་ལེགས་སྤྱད་ན་ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་གྱི་དཔེ་ཆ་གཞན་པ་ཞིག་ནང་ལ་ཡོད་རེད། ཁོ་འཇིག་རྟེན་མི་ཆོས་ཡ་རབས་སྤྱོད་བཟང་དེ་ཡག་པོ་བྱས་ན་དེའི་སྒང་ལ་ཨ་ནི་དམ་པའི་ལྷ་ཆོས་བྱེད་དེ་ལས་སླ་བོ་ཅིག་ད་དེ་མེད་ན་ང་ཚོ་དམ་པའི་ལྷ་ཆོས་ཀྱི་ལོ་མང་པོ་སྦྱངས་ནས་ཞེ་པོ་ཅིག་མཁས་པ་ཡིན་ཟེར་དཔེ་ཆ་དོན་དག་ཤེས་ཀྱི་ཡོད་ན་ཡང་ཡ་རབས་སྤྱོད་བཟང་གི་དྲི་ཙམ་མེད་དེ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་འཇིག་རྟེན་མི་ཆོས་བསླབ་ཡས་ལ་ད་ཕན་ཡས་ཀྱི་རེ་བ་ཆེན་པོ་བྱེད་ཀྱི་འདུག་ཟེར་བསྒྱུར་ཡིན་ཟེར་གསུངས་འདུག་བ། འོ་དེ་བྱེད་དུས་ད་འདི་ཁོ་བསྒྱུར་གྱི་ཆ་ནས་ད་བསླབ་བྱའི་ཆ་ནས་ཚང་མ་ལ་མིག་དཔེ་ལྟ་འོས་པ་ཡག་པོ་ཞེ་པོ་ཅིག་ཡོད་དུས་འདི་རྣམ་པ་ཚོ་གིས་ཡང་དོན་གཉེར་ཆེན་པོ་གནང་དགོས་ཡས་ཅིག་རེད་ཤག་ད་ནི་དེབ་གསུམ་པ་དེ་མདོ་ཁམས་ནགས་ཤོད་འབྲི་རུའི་ལ་གཞས་དང་ཤོ་བཤད་ཕྱོགས་བསྒྲིགས་མེས་པོའི་ཤུལ་བཞག་ཟེར་ཏེ། ད་འདི་ནང་ལ་ད་ལྟ་བསྡུ་སྒྲིག་པ་ཟེར་ན་རེད། རྩོམ་པ་པོ་ནགས་ཤོད་ཅོང་བརྡ་དང་བསྟན་པ་དར་ཕྱུག་ཁོ་རང་གཉིས་ཀྱིས་ད་དཀའ་ལས་བརྒྱབ་བྱས་ནས་རེད་བ། ཅིག་བྲིས་གནང་བའི་གི་ད་འདི་རེད་ཤག་ག་རེ་ཟེར་དགོས་རེད། ལ་གཞས་དང་ཤོ་བཤད་རེད་ཤག་ད་དེ་ཚོ་རིགས་དེ་ང་ཚོ་དོ་སྣང་བྱེད་དགོས་གཅིག་ལ། ད་ལྟ་ཐུབ་བསྟན་མཆོག་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་བོད་པའི་ནང་ལ་གནའ་སྔ་མོ་ཡིན་ན། སོ་སོའི་ཆོས་དང་རིག་གཞུང་ད་གཙོ་བོ་ཆོས་ཕྱོགས་ལ་དད་གུས་དང་དོན་གཉེར་ཞེ་པོ་ཅིག་ཡོད་རེད་དེ། དེ་མིན་པའི་གི་རིག་གཞུང་མི་སྐྱའི་གི་རིག་གཞུང་སྐྱ་བོའི་རིག་གཞུང་ཟེར་ཏེ་མང་པོ་ཞེ་པོ་ཅིག་དར་བསྡད་ཡོད་རེད་དེ། དེ་ལ་ཞེ་པོ་རང་དོ་སྣང་མེད་བསྡད་མཁན་འདྲ་བོ་ཅིག་དང་། ཅིག་ཞེ་པོ་རང་ཉར་ཚགས་མ་ཐུབ་བསྡད་མཁན་བཟོ་འདྲ་བོ་ཅིག་ཆགས་དུས། དེ་ཡང་སྐྱོན་ཆ་ཆེན་པོ་ཅིག་ཆགས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས། ད་ད་ལྟ་ང་ཚོ་དཔེར་ན། ལ་གཞས་དང་ཤོ་འདི་ཚོ་ཡིན་ན་ཡང་། ཁོ་བོད་པ། ད་ཆོལ་ཁ་གསུམ་ག་བ་ཡིན་ན་ས་ཆ་ག་བ་ཡིན་ན་འདི་ཚོ་ཡོད་བསྡད་མཁན་ཅིག་རེད་བ། ལ་གཞས་ཟེར་མཁན་དང་ཤོ་གཞས་ཟེར་མཁན། ཨ་ནི་ཤོ་གཞས་འདི་ཚོ་ཡང་ཁོ་ཡང་བེད་སྤྱོད་བཏང་སྟངས་ཡག་པོ་ཅིག་ཤེས་ན་འདི་ནང་ལ་དཔེ་དེ་བསླབ་བྱ་མང་པོ་ཞེ་པོ་ཅིག་ཡོད་བསྡད་མཁན། ཨ་ནི་གད་མོ་བྲོ་བོ་གི་དེ་འདྲའི་མང་པོ་ཡོད་བསྡད་མཁན། དེ་འདྲ་ཡོད་དུས་ད་མི་རྒན་པ་ཚོ་གིས་ད་ཁ་རང་ནས་དཔེ་ཤོ་གཞས་ཞེ་པོ་ཅིག་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལོ་གཞོན་པ་ཚོ་གིས་ཅིག་སྦྱང་དགོས་བསམ་ན་ད་འདི་ཤེས་ཀྱི་མ་རེད་བ། དེ་ཚོ་ད་ཡིག་ཐོག་ལ་ཕབ་བཞག་དུས་ད་དེ་ཀློག་དུས་ཡང་སྙིང་རྗེ་བོ་ཡོད་རེད། དེ་ཚོ་གད་མོ་བྲོ་བོ་དེ་འདྲ་ཡོད་རེད། རེད་བ། གད་མོ་བྲོ་བོ་དེ་འདྲ་ཡོད་རེད། ང་ཚོ་སྔོན་མ་ལོ་ཆུང་ཆུང་སྐབས་ལ་དེ་ཤོ་རྒྱབ་ས་དེ་འདྲ་ལྟ་བལྟས་བལྟས་རྩེད་བྱས་མྱོང་རེད་བ། བྱེད་དུས་རྐང་ཁ་ཤས་ཁ་ཤས་ཤེས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཚོ་རིགས་དེ་ཡང་ཁོ་རང་གི་ཅིག་བོད་པའི་གི་རིག་གཞུང་དང་ཨ་ནི་དེ་ཚོ་ཀློག་ཡོང་དུས་གློག་བརྙན་བྲོ་བོ་ཡོད་དུས་དེ་ལ་བརྟེན་ནས་བོད་པའི་གི་ད་སྐད་ཡིག་ཡར་རྒྱས་འགྲོ་ཡས་དང་། ད་ག་ནང་བཞིན་གྱི་ཤོ་གཞས་དང་དེ་ཚོ་ལ་གཞས་མང་པོ་ཅིག་སྐབས་དེ་དང་དེའི་གི་མིའི་གི་འཚོ་བའི་ནང་ལ་ག་རེ་ཡོད་མེད་དེ་ཚོ་མཉམ་དུ་ཐོན་ཡོང་གི་འདུག་ག་ཆབ་སྲིད་ཀྱི་གནས་སྟངས་ཐོན་ཡོང་གི་རེད། ད་མང་པོ་ཐོན་ཡོང་གི་རེད། དེ་བྱེད་དུས་དེ་ཡག་པོ་ཞེ་དྲག་བྱུང་ཤག་ད་ད་ལྟ་རྩོམ་པ་པོ་ཁོ་རང་གཉིས་བསྡུ་སྒྲིག་བྱེད་མཁན་ཁོ་རང་གཉིས་ལ་ཆ་བཞག་པ་ཡིན་ན་ཡང་ཁོ་རང་གཉིས་སོ་སོ་སོ་གི་ལས་ཀ་ཡོད་བསྡད་མཁན་ཅིག་རེད་དེ། ད་དུས་ཚོད་བཏང་བྱས་ནས་དེ་འདྲའི་དེབ་བྲིས་བྱས་ཡོང་ཡས་དེ་ད་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཞེ་དྲག་གི་བཀའ་དྲིན་ཆེན་པོ་དང་བོད་པའི་རིག་གཞུང་ལ་ཞབས་ཕྱི་ཆེན་པོ་ཞུས་རེད་ཞུ་ཡས་ཡིན། ཨ་ནི་འདི་ཚོ་ལ་དཔེ་མཚོན་བཞག་ནས་ང་ཚོ་སུ་དང་སུ་ཡིན་ན་སོ་སོ་ལོ་རྒྱུས་ཡིན་ན་རེད། ད་ལ་གཞས་དང་ཤོ་གཞས་དང་ག་རེ་ཡིན་ན་བོད་པའི་རིག་གཞུང་འདྲ་མི་འདྲ་ཡོད་མཁན་འདི་གྱིས་སོ་སོ་ཤེས་བསྡད་པ་དེ་སྣང་ཆུང་མ་བཏང་བྱས་ནས་རེད་བ། མི་རབས་རྗེས་མ་ལ་མར་སྤྲད་ཡས་འདི་ད་ང་ཚོ་ལེགས་སྐྱེས་ཆེ་ཤོས་དེ་ཡིན་ཙང་འདི་ཚོ་ཡིག་ཐོག་བཀོད་བྱས་ནས་དེབ་བཏོན་ཐུབ་ན་དེབ། དེབ་བཏོན་མ་ཐུབ་ན་ཡང་ཁོ་རྩོམ་སྒྲིག་འདྲ་གཅིག་ཤོག་གསུམ་བཞི་ཡོད་མཁན་ཅིག་མ་གཏོགས་མེད་ན་ཡང་། དེ་གྱད་བྲིས་བྱས་ནས་ཨ་ནི་ཅིག་བདག་པོ་རྒྱག་ཡས། དཔེར་ན་ང་ཚོ་དཔེ་མཛོད་ཁང་ལ་ཚུར་ཕུལ་གྱི་ཡོད་ན་འདྲ། སོ་སོ་བདག་པོ་རྒྱབ་ཀྱི་ཡོད་ན་འདྲ། ཁྱབ་སྤེལ་བྱེད་ཡས་དེ་ཚོ་མ་བརླག་བྱས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་གང་ཡིན་ཟེར་ན་ད་ང་ཚོ་མི་ཐོག་བརྗེ་འགྲོ་དུས་ཨ་ནི་མི་ཐོག་གསར་པ་དེ་གྱད་ཁོར་ཡུག་གཞན་པ་ཅིག་ནང་ལ་སླེབས། ཨ་ནི་འདི་འདྲས་ཀྱི་མཐོང་ཚུལ་རྩ་ནས་མེད་པ་ཆགས་འགྲོ་དུས་ཨ་ནི་ག་ལེ་ག་ལེ་རྩ་བ་ཉིད་ནས་གང་གང་བོད་པའི་གི་རིག་གཞུང་གི་གཡའ་འདྲ་བོ་རྩ་ནས་མེད་པ་ཆགས་འགྲོ་གི་འདུག་བ། འདི་ཆགས་དུས་ད་ག་རེ་ཟེར་དགོས་རེད་ད། ཐབས་ཤེས་མང་པོ་གི་ཐོག་ནས་བོད་པའི་ཆོས་དང་རིག་གཞུང་ཆ་ཚང་ཕྱུག་པོ་ཡོད་བསྡད་པ་འདི་བསྟན་ཐུབ་ཡས་གལ་ཆེན་པོ་འདུག་ཟེར་ཅིག་ད་ད་ལྟ་འདི་རྗེས་མ་གི་དེབ་བཞི་པ་འདི་པར་སྔོན་མ་ནས་བོད་ལ་བརྒྱབ་ཚར་མཁན་ཅིག་རེད། སངས་རྒྱས་ཆོས་ལུགས་ཀྱི་ལྟ་སྤྱོད་སྐོར་གོ་བདེར་བཤད་པ་ཕན་བདེ་ རྒྱ་མཚོ་གྲུ་གཟིངས་ཟེར་དེ། འདི་ཨ་ལགས་དོར་ཞི་གིས་བྲིས་གནང་བ་ཅིག་བྱས། འདི་དེབ་འདི་སྔ་མོ་ནས་ངས་ཐེངས་གཅིག་གཉིས་ཅིག་ཀློག་མྱོང་། དེབ་མཐུག་པོ་ཞེ་དྲག་ཡོད་མ་རེད། བྱེད་དུས་དེབ་འདི་ནང་པའི་གི་ལྟ་སྤྱོད་འདི་གའི་གོ་བདེ་བོ་དང་ཨ་ནི་དེ་མཉམ་དུ་ཨ་ནི་དེང་སང་གི་ང་ཚོ་དགེ་དང་སྐྱོན་ག་རེ་ཡོད་མེད་དེ་ཚོ་གསལ་པོ་ཕར་བཤད་བྱས་ནས་ང་ཚོ་ཁ་ཕྱོགས་ནོར་གི་འདུག་ག་ཟེར་ར་བ་ཅིག་རིག་གཞུང་བདག་པོ་རྒྱབ་ཐུབ་ཀྱི་མི་འདུག་ཆོས་བདག་པོ་རྒྱབ་ཐུབ་ཀྱི་མི་འདུག་འདི་གནད་འགག་ཡོད་རེད། དེང་སང་སྤྱི་ཚོགས་ལ་ཕན་གྱི་ཡོད་རེད། ཟབ་པོ་ཞེ་དྲག་རེད་ཟེར་འདི་ཚོ་གོ་བདེ་པོ་ཐོག་ནས་བཤད་བཞག་མཁན་ཅིག་ཡག་པོ་ཞེ་པོ་ཞིག་འདུག་སྔོན་མ་ནས་ངས་འདི་ཅིག་རྒྱབ་ཐུབ་ན་ད་ང་ཚོ་དཔེ་མཛོད་ཁང་ཆ་བཞག་པ་ན་ཟབ་སྦྱོང་མང་པོ་ཚུགས་ཀྱི་ཡོད་རེད། དེ་དུས་ཡང་དཔེ་འདི་དུས་ཚོད་མང་པོ་ཞེ་དྲག་མེད་དུས་དེའི་ནང་ལ་ནང་ཆོས་སྙིང་པོ་དེ་ལྟ་བདེ་གོ་བདེ་ཅིག་བྱེད་ཐུབ་ཡས་ཅིག་གལ་ཆེན་པོ་ཡོད་དུས་དེ་ངས་ཡག་པོ་ཞེ་པོ་ཅིག་མཐོང་སོང་། དེ་མཐོང་ནས་ནི་སྔོན་མ་ནས་པར་རྒྱབ་འདོད་ཡོད། དེ་བྱེད་དུས་ནི་བར་ལམ་ང་ཚོས་ད་པར་རྩ་སྒྲིག་བྱས་ནས་ད་རྒྱབ་ཡས་དེ་རེད། དེའི་སྒང་ལ་ང་ཚོས་ཁ་སྣོན་ཅིག་བརྒྱབ་ཡོད། ཆོས་རྗེ་དགེ་འདུན་བསམ་གཏན་གྱིས་བྲིས་བཞག་པའི་གི་ཁོ་རང་གི་ད་ཕལ་ཆེར་ཚད་མ་ཡིན་པ་ཡོད། དེ་འདྲའི་དེབ་ཅིག་ཡོད་རེད། དེ་དེབ་དེ་ང་ལ་ཡོད། ངས་དེ་ཡང་སེ་ཡང་སེ་ལྟ་གི་ཡོད། དེ་གི་སྔོན་གླེང་དེ་དང་ཨ་ནི་མཇུག་གི་ཡང་རྩོམ་གཅིག་གཉིས་ཡོད་རེད། བྱས་ཙང་དེ་གཉིས་ཀ་དངོས་གནས་དྲང་གནས་ཧ་ལས་ཀྱི་བསླབ་བྱ་ཡག་པོ་ཞིག་འདུག་ག་དཔེར་ན་མཇུག་དེ་ནས་ངས་ཁ་ཤས་ཅིག་ཀློག་ན། རང་རིགས་དང་རང་རིགས་ཀྱི་ཤེས་ཡོན་ལ་མཐོང་ཆེན་དང་བརྩི་འཇོག་ཕངས་སེམས་ཆེ་ཐང་དུ་བྱ་རྒྱུ་འདི་མི་ཚེའི་དོན་དག་ཆེན་པོ་ཞིག་ཡིན་ལ་ཟེར། གཏན་གྱི་ཁུར་གཙོ་བོའང་དེ་ལས་གཞན་དུ་ཅི་ཟེར། འཛམ་གླིང་ཐོག་གི་མི་རིགས་སུ་ཞིག་ཡིན་རུང་ཆོག་གི། མི་རིགས་དེ་ཉིད་ཀྱི་རིགས་རྒྱུད་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་སོགས་ཅི་ཙམ་རིང་དུ་གནས་ཐུབ་མིན་ནི། གཙོ་བོ་མི་རིགས་དེ་ཉིད་ལ་རང་རིགས་ཀྱི་རིགས་རྒྱུད། རིག་གཞུང་། ཡུལ་སྲོལ་གོམས་གཤིས་སོགས་ལ་མཐོང་ཆེན་བརྩི་འཇོག་ཕངས་སེམས་ཁ་ཞེ་གཉིས་སུ་མེད་པར་སྙིང་ནས་ཡོད་མེད་འབའ་ཞིག་ལ་རག་ལས་པས་ཟེར། མི་རིགས་རང་གི་ཡོན་ཏན་ལ་རང་རང་གིས་བདག་པོ་དང་དོ་དམ་མ་བྱས་ན་གཞན་གྱིས་སྐྱོབ་དགོས་པའི་ཚུལ་དུ་སླེབས་ཚེ་དཀའ་ལས་ཆེན་པོ་ཡོང་གི་རེད། དེ་ཤེས་དགོས་ཀྱི་རེད་ཟེར་གྱི་འདུག་འདིའི་རྗེས་ལ་དཔེ་མཚོན་ཅིག་དྲངས་ཡོད་རེད། རེད་བ། དེའི་ཕྱིར་རང་རིགས་ཀྱི་ཡོན་ཏན་ལ་བརྩི་འཇོག་ཅི་ཡང་མེད་པར་ཟེར། གཞན་གྱི་ལད་མོ་རྗེས་མཐུན་ཙམ་ཁོ་ནར་འཆར་བ་དེའི་ཚེ། མི་རིགས་དེ་ཉིད་ཀྱི་རིག་གཞུང་ཕལ་ཆེར་སའི་གོ་ལའི་སྟེང་རྩ་ནས་འདོར་བའི་མགོ་རྩོམ་པའམ་རྟགས་ཐོན་པ་ཉིད་ལས་མེད་ཅིང་ཟེར། འོ་ད་དེ་རེད་བ། ཕྱི་ལོགས་ཀྱི་རིག་གནས་དེ་ཚོ་སྦྱང་དགོས་ཀྱི་ཡོད་ཀྱི་རེད་དེ། ཡིན་ན་དེ་ལ་དཔེ་ཞིབ་པོ་ཅིག་རེད་བསམ་བྱས་ནས་སོ་སོ་གནའ་སྔ་མོ་ལོ་སྟོང་ཕྲག་མང་པོ་ནས་ཡོད་བསྡད་མཁན་གྱི་ཡ་རབས་སྤྱོད་བཟང་གི་གཞི་རྩ་ཡོད་བསྡད་མཁན། བྱམས་སྙིང་རྗེ་གཞི་རྩ་ཡོད་བསྡད་མཁན། ཐབས་དང་ཤེས་རབ་ཟུང་འབྲེལ་གྱི་གཞི་རྩ་ཡོད་བསྡད་མཁན་དེ་འདྲས་ཀྱི་རིག་གཞུང་རྩ་ཆེན་པོ་དེ་གཡུག་བྱས་ནས། ཨ་ནི་དེང་སང་གི་ད་དྲང་པོ་བཤད་ན་རིག་གཞུང་ཡག་གི་ཆ་མང་པོ་ཡོད་ཀྱི་རེད་དེ། མང་པོ་ཅིག་དེ་ད་ལབ་ན་དེ་བསམ་པ་ཚ་གི་ཡོད་ཀྱི་རེད་མ་གཏོགས། ད་རྣམ་གཡེང་ཆགས་ཡས་ཀྱི་རིག་གཞུང་མང་ཆེ་ཅིག་རེད་བ། རྒྱུ་ཅ་ལག་བཟོས་ནས་འདི་ལ་ཧང་སངས་ནས་ཨ་ནི་ཁ་ཕྱི་ལོགས་ལ་ཕར་བལྟས་ནས་རྒྱུག་བསྡད་དེ་འདྲས་རྐྱང་རྐྱང་བྱེད་དུས། ད་འཛམ་བུ་གླིང་ནང་ལ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད་ཟེར་ཏེ་དཀའ་ངལ་ཆེ་རུ་ཆེ་རུ་མ་གཏོགས་ཆུང་རུ་འགྲོ་ཡས་མེད་བསྡད་མཁན་འདི་ད་ནོར་འཁྲུལ་ཆེན་པོ་ཅིག་བཏང་གི་ཡོད་པ་གསལ་པོ་རེད་བ། འོ་དེ་འདྲ་ཡིན་དུས་འདི་བསླབ་བྱ་འདི་ཚོ་ཧ་ལས་ཡག་པོ་རེད་འདུག་བ། དེ་འདྲ་ཡིན་ཙང་ཟེར། ད་འདི་བསླབ་བྱ་འདི་ཚོ་ཞེ་པོ་ཡག་པོ། དེའི་ཕྱིར་རང་རེའི་བོད་ཆོལ་ཁ་གསུམ་གྱི་མགོ་གདུགས་འཛིན་བླ་དཔོན་ནས་ཟེར། མགོ་གདུགས་འཁྱེར་བསྡད་མཁན་ད་བླ་མ་དང་དཔོན་པོ་ནས་མར་སློབ་ཆུང་སློབ་མ་ཡན་གྱི་བློ་སེམས་ཆིག་སྒྲིལ་གྱིས་ཕ་མེས་གོང་མ་རྣམས་ཀྱིས་བཞག་པའི་རིན་ཐང་གཞལ་མེད་ཀྱི་རིག་གཞུང་། དེང་སྐབས་བོད་གངས་ཅན་ཙམ་དུ་མ་ཟད། འོ་ད་དེ་རིན་ཐང་དེ་བོད་གངས་ཅན་ཙམ་དུ་མ་ཟད། མཚན་ཉིད་རིག་པ་དང་ཚན་རིག་གི་ཤེས་ཡོན་རྒྱ་ཆེར་དར་བའི་འཛམ་གླིང་གི་སྔོན་ཐོན་རྒྱལ་ཁབ་མང་པོའི་ནང་ནའང་དང་ལེན་དང་ཞིབ་དཔྱོད་མཛད་བཞིན་པའི་ཁྱད་མཚར་གྱི་གཟི་བརྗིད་འདི་དང་། འཛམ་གླིང་གི་བདེན་དོན་ཤོར་བའི་གྲོགས་པོ་རྣམས་ཀྱིས་གདེང་འཇོག་རྩིས་ཆེན་གནང་བའི་ཚུལ་མཐུན་གྱི་གཤིས་ཀ་བཟང་པོ། རེད་པ། ཕ་མེས་ཡང་མེས་རང་གི་ཐུན་མོང་མ་ཡིན་པའི་རྩིས་ཆེའི་ཡོན་ཏན་ཡུལ་སྲོལ་རྣམས་རྒྱུན་འཛིན་དར་སྤེལ་བྱེད་རྒྱུ་དང་། མ་འོངས་པའི་བོད་རང་གི་མདུན་ལམ་བཟང་པོ་རྩིས་མེད་བཏང་སྙོམས་སུ་མི་འཇོག་པར་ཐུགས་ལ་ཡུན་དུ་འཛིན་དགོས་པ་དེས་ན་ཟེར་གྱི་ནས་ད་བསླབ་བྱ་དེ་འདྲས་འདུག་བ། འོ་དུས་ཚོད་རིགས་འདི་གལ་ཆེན་པོ་རེད་ཟེར། ད་ད་གིན་ངས་འདི་ནང་ལ་ད་ལྟ་འདི་ནང་ལ་འདི་གཅིག་ཡོད། ངས་འདི་གློག་བརྙན་གྲོལ་སོང་། ཡང་འདི་འདི་བ་གཅིག་ལ་ངས་རྟགས་གཅིག་བརྒྱབ་ཡོད། ད་ལྟ་ཨ་ལགས་དོར་ཞི་གི་འདི་ནང་ལ་འདི་འདྲས་ཅིག་འདུག་བ། གཅིག་པ་རེད་ཁོང་ཚོ། དེང་སང་ང་ཚོ་དམིགས་བསལ་གྱི་དཀའ་ངལ་རྒྱབ་དགོས། དཀའ་ལས་རྒྱབ་དགོས་རྒྱུ་མཚན་ག་རེ་ཟེར་ན། དེང་སང་གི་དུས་ཚོད་དེ་ག་འདྲ་ཡོད་ཟེར་ན། ནང་རྐྱེན་ལྟ་སྤྱོད་བཟང་པོའི་མར་ཁུ་ཟད་ཟེར། དེ་སྟེང་སྤྱོད་ངན་བྱེ་བའི་གདུང་སེམས་ཆེ་ཟེར། ཕྱི་རྐྱེན་ལོག་ལྟ་ལོག་སྤྱོད་རླུང་དམར་འཚུབ་ཟེར། རྒྱལ་བསྟན་སྒྲོན་མེ་སྲོག་ཟུངས་ཉག་ཕྲར་གྱུར་ཟེར། དེ་འདྲའི་སྐབས་ལ་དམིགས་བསལ་དཀའ་ལས་རྒྱབ་དགོས་ཟེར། དེ་ནས་འདི་གཅིག་འདུག་དེ་ཡང་སངས་རྒྱས་ཆོས་ལུགས་ནི། བོད་རིགས་ཡོངས་ཀྱི་དད་མོས་ཀྱི་ཡུལ། ལྟ་སྤྱོད་ཀྱི་འབྱུང་ཁུངས། རིག་གནས་ཐམས་ཅད་ཀྱི་རྩ་བ་ཡིན་པ་ནི། མི་ཉུང་ཤོས་ཀྱི་ལྟ་ཚུལ་ཙམ་མ་ཡིན་པར། དོན་དངོས་ཀྱི་སྟེང་ནས་གྲུབ་པའི་གནས་ལུགས་ཤིག་ཡིན་པས། མི་སུ་དང་སུ་ཞིག་གིས་ཀྱང་བསྙོན་འདིང་དང་སྐྱོག་བཤད་བྱ་བར་མི་ནུས་སོ་ཟེར། དོན་གྱི་གནས་ལུགས་དེ་འདྲ་ཞིག་ཡིན་ཀྱང་ཟེར། དེ་དངོས་ཡོད་གནས་ཚུལ་དེ་འདྲ་ཅིག་རེད་དེ་ཡོད་རེད། ཡིན་ན་དེ་ལ་ངོས་ཟིན་གསལ་པོ་ཡོད་པའི་མི་ཆེས་ཉུང་ཞིང་ཟེར། ང་རང་ཚོ་བོད་པ་ཡིན་ན་དེ་ངོས་འཛིན་ཡོད་མ་རེད་ཟེར་གོ་རེད། རེད་བ། དེ་འདྲ་ཞིག་ཡིན་པ་ངོས་ཟིན་ཀྱང་། ཁ་ཤས་ཡང་ཏོག་ཙམ་ངོས་ཟིན་ཀྱང་། དེ་བོད་མི་རིགས་ཀྱི་འདས་མ་འོངས་ད་ལྟའི་འཚོ་བ་དང་འབྲེལ་བ་ཅི་འདྲ་ཞིག་ཡོད་པ་དང་། དེ་ལ་ཕན་ནུས་ཀྱི་རིན་ཐང་ག་འདྲ་ཞིག་ཡོད་པ་དང་། ཕ་ནོར་གྱི་རིན་ཐང་དེ་ཤེས་ནས་མེད་བརླག་ཏུ་མི་གཏོང་བར་གཅེས་འཛིན་སྲུང་སྐྱོབ་ཇི་ལྟར་བྱེད་པ་དང་། དུས་དང་བསྟུན་ནས་བེད་སྤྱོད་གོང་འཕེལ་ཇི་ལྟར་གཏོང་བ་སོགས་ཀྱི་ཕྱོགས་ལ་ཐུགས་བསྐྱེད་གཏོང་མཁན་དེ་ལས་ཀྱང་ཉུང་བར་སྣང་ངོ་ཟེར། ཞེ་དྲག་ཉུང་ཉུང་རེད་ཤག་འདི་གཅིག་ལབ་སྙིང་འདོད་བྱུང་། རང་དང་གཞན་གྱི་གནས་སྐབས་དང་མཐར་ཐུག་གི་ཕན་བདེ་སྒྲུབ་པའི་ཐབས་ཤེས་སྟོན་པའི་སངས་རྒྱས་ཆོས་ལུགས་འདིའི་དམིགས་ཡུལ་དང་ལྟ་སྤྱོད་སོགས་ཀྱི་གཞུང་ལུགས་དེ། དེ་ག་པ་ག་མ་རེད་ཟེར། མངོན་སུམ་དང་རྗེས་དཔག་ཚད་མས་བརྟག་བཟོད་པ་བརྟག་དཔྱད་བྱེད་ཐུབ་ཡས་གཅིག་དང་། སེམས་ཅན་གྱི་བདེ་སྐྱིད་འཚོ་བ་ལ་མཐའ་གཅིག་ཏུ། སེམས་ཅན་གྱི་བདེ་སྐྱིད་ཀྱི་འཚོ་བ་ལ་མཐའ་གཅིག་ཏུ་ཕན་ཐོགས་ཤིང་གནོད་པ་མེད་པའི་ཆོས་ལུགས་ཤིག་ཡིན་པས། ལོ་2800་ལྷག་ཕྱིན་པ་རེད་དེ། ད་ལྟ་ཡང་ཁོ་ཅིག་ཉམས་རྒུད་འདྲ་པོ་དང་ཁྲ་ལ་ཕྲན་བུ་ཡར་མར་ཡོང་གི་ཡོད་རེད་དེ། ད་ལྟ་ཡང་ཨ་ནི་རྦད་དེ་དེ་ལ་བར་ཆད་བྱེད་མཁན་དང་ཆོས་ཡོད་མ་རེད་ཟེར་མཁན་དེ་གཏོར་བཤིག་བཏང་མཁན་མང་པོ་བྱུང་ཡོད་རེད་དེ། ད་ལྟ་ཡང་མ་ལྷག་ཅིག་རྦད་དེ་རྩ་བ་མེད་ནས་མ་ཆག་པ་བྱས་ནས་བསྡད་ཡས་དེ་ཆོས་ད་ག་རང་གི་གཟི་བརྗིད་རེད། ལྷག་པར་དུ་དེང་སང་དུས་ཚོད་ལ་དཔྱིད་དུས་ཀྱི་རྩྭ་ལྗང་མྱུ་གུ་འབུས་པ་བཞིན་དུ་ཆོས་ལ་དད་མཁན་ཉིན་རེ་བཞིན་ཇེ་མང་དུ་གྱུར་ཟེར། ད་སྐྱོན་ག་རེ་ཡོད་རེད་ཟེར་ན། དོ་སྣང་མེད་པ་དེ་རིགས་གཅིག་བྱས། དེའི་སྒང་ལ། མ་ཤེས་པ་དེ་སྐྱོན་ཆེན་པོ་རེད། དེ་ཡང་མི་མང་པོ་སངས་རྒྱས་ཀྱི་ཆོས་ལུགས་ལ་དགའ་བ་དང་ཆོས་ཀྱི་རྒྱུ་མཚན་མི་ཤེས་པ་གཉིས་གཞི་མཐུན་དུ་གྱུར་ཐབས་ཟེར། འདི་གཉིས་དེ་ཉེན་ཁ་ཆེན་པོ་འདུག་ཟེར་བ་རེད། དགའ་པོ་བྱས། ཨ་ནི་མི་ཤེས་དུས་ཨ་ནི་རྨོངས་དད་བྱས་ནས་ཨ་ནི་ཕྱོགས་ཕྱོགས་འཐེན་བྱས་སྐད་ཆ་ཚང་མ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་མི་མང་ཆེ་བ་དེ་ཆོས་ལུགས་ལ་དགའ་བོ་བྱེད་ཤེས་ཀྱི་མེད་ཙང་དེ་གོ་སྐབས་ལེན་ཏེ་ནི་ཨ་ནི་སངས་རྒྱས་ཀྱི་ཆོས་ལུགས་ཀྱི་དར་ཆ་བསྒྲེངས་པའི་རྫུན་ཆོས་དང་ཆོས་ལོག་ལྟ་ལོག་ཀྱང་དུག་རྩྭ་བཞིན་དུ་རྒྱལ་བསྟན་གྱི་ཉི་འོད་མ་ཤར་བའི་གྲོང་དང་གྲོང་ཁྱེར་ཆེན་པོ་ཀུན་ཏུ་ཁྱབ་ནས་འདུག་ཟེར། ད་ཁོ་རང་གཟིགས་ནས་གསུང་གི་ཡོད་རེད། དེ་བོད་ནས་བོད་ཀྱི་སྤྲུལ་སྐུ་ཡིན། དགེ་བཤེས་ཡིན། གྲུབ་ཆེན་ཡིན་ཟེར་ནས་རྒྱ་ཡུལ་དུ་སོང་ནས་རྫུན་དང་མགོ་སྐོར་སྣ་ཚོགས་བྱེད་ཅིང་། རྒྱུ་ནོར་ལེན་མཁན་ཡང་མང་དུ་ཡོད་པར་སྣང་ཟེར། བོད་ཀྱི་རབ་བྱུང་སྐོར་ཞིག་དང་སྤྲུལ་སྐུའི་གོ་གནས་ཡོད་པ་སྐོར་ཞིག་ཀྱང་བསླབ་པ་སློབ་གཉེར་མི་བྱེད་ཅིང་། ཚོང་བྱེད་པ་དང་ཤོ་རྒྱག་པ། ད་ད་ལྟ་འདི་ཤོ་རྒྱག་པ་ཟེར་དུས་ཡང་རྒྱན་བཞག་ནས་མ་རབས་བྱས་ཏེ་ཟེར་གི་ཡོད་རེད་མ་གཏོགས་ཀྱི། ད་གིན་ང་ཚོ་འབྲུ་དེབ་གཅིག་ནང་བཤད་ཚར་བ་དེ་ཤོ་རྒྱག་ཡས་དེ་ག་རེ་ཡིན་ན་ང་ཚོ་དགོས་རེད་ཟེར་ཏེ་ཁོ་བོད་པའི་གི་རིག་གཞུང་འཛིན་ཡས་ཆ་ནས་ཟེར་གི་ཡོད་རེད་མ་གཏོགས་ཀྱི། དེ་བེད་སྤྱོད་ལོག་པ་བཏང་ཡས་ཡོད་རེད་བ། ག་རེ་ཡིན་ན་ཆོས་ཡང་བེད་སྤྱོད་ལོག་པ་བཏང་ཡས་ཡོད་རེད་བ། དེ་ལོག་པ་བཏང་ཡས་དེ་བྱས་དེ་འགྲིག་མི་འདུག་ཟེར་གི་ཡོད་རེད། མ་རབས་ཀྱི་སྤྱོད་པར་འཇུག་པ་སོགས་མི་མང་གི་དད་པ་གཏིང་ནས་ལོག་པའི་སྤྱོད་ངན་འཛེམ་མེད་དུ་སྤྱད་པའི་དེང་སང་གི་སློབ་གྲྭ་བ་སྐོར་ཅིག་ཀྱང་ཟེར། ད་ལོ་གཞོན་པ་གི་དེ་འདྲའི་མཐོང་བསྡད་དུས་ནས་སློབ་གྲྭ་བ་སྐོར་ཅིག་ཀྱང་ཆོས་ལུགས་པ་སྐོར་ཅིག་གིས་ཆོས་ཁྲིམས་དང་འགལ་བའི་སྤྱོད་ངན་དེ་རིགས་སངས་རྒྱས་ཆོས་ལུགས་ཀྱི་སྐྱོན་དུ་བཟུང་ནས་ཟེར། འདི་མིའི་སྐྱོན་རེད། སངས་རྒྱས་ཆོས་ལུགས་སྐྱོན་མ་རེད་དེ། ཡིན་ན་མིའི་སྤྱོད་པ་ངན་པ་དེ་མཐོང་ཡོང་དུས་ཨེ་ནི་སངས་རྒྱས་ཀྱི་ཆོས་ལུགས་ཀྱི་སྐྱོན་རེད་བསམ་ནས་ཨེ་ནི་སངས་རྒྱས་ཆོས་ལུགས་ལ་ངོ་ལོག་བྱས་པ་དང་གཏམ་ངན་སྣ་ཚོགས་སྒྲོག་པར་འདུག་ཟེར། དེ་ཡང་ཆོས་ལུགས་ཀྱི་དམིགས་ཡུལ་དང་ལྟ་སྤྱོད་སྐོར་གྱི་རྒྱུ་མཚན་མ་ཤེས་པར་སྤྱི་ཚོགས་ཀྱི་སྟེང་དུ་མིག་སྔར་སྣང་བའི་གནས་ཚུལ་འདྲ་མིན་སྣ་ཚོགས་དེ་སངས་རྒྱས་ཆོས་ལུགས་ཀྱི་རང་བཞིན་ཡིན་པར་བཟུང་ནས་དད་ལོག་སྣ་ཚོགས་སྐྱེས་པ་དེ་འདྲས་རེད་ཟེར། ད་ཁོ་རང་གི་བྱེད་སྟངས་ངས་གཙོ་བོ་ག་རེ་ཞུ་དགོས་རེད་ཟེར་ན། དེ་འདྲས་ཀྱི་ད་སངས་རྒྱས་ཆོས་ལུགས་དེ་ཁོ་རང་རྩ་ཆེན་པོ་ཞེ་པོ་ཅིག་ཡིན་ན་ཡང་ད་མ་ཤེས་པ་བྱས། ཨེ་ནི་མ་ཤེས་པ་དེའི་ནང་ལ་ཨེ་ནི་འགའ་ཤས་ཀྱིས་རྫུན་མ་འཁྲབ། རེད་པ། མིང་དང་གོ་ས་དང་རྒྱུ་ཅ་ལག་ལ་དེ་གོ་ས་འཁྲབ་ནས་གང་བྱུང་མང་བྱུང་བྱེད་དུས་ནི་སངས་རྒྱས་བསྟན་པ་དཔེ་དེ་ག་རེ་ཟེར་དགོས་རེད། འཇིག་ཡས་ཀྱི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་དུས་ད་མི་མང་གིས་འདི་གསལ་པོ་ཅིག་སྟབས་བདེ་པོ་ཐོག་ནས་ཤེས་ཐུབ་ཡས་ཅིག་འདུག་སེ་བྲིས་ཡོད་གསུང་གི་ཡོད་རེད། དེ་ཡིན་དུས་ག་རེ་ཟེར་དགོས་རེད། འདི་ད་མཇུག་མ་དཔེར་ན་ང་ཚོ་དཔེ་མཛོད་ཁང་ཡིན་ན་མཇུག་མ་འདི་བ་ལ་ད་ང་ཚོ་ཟབ་སྦྱོང་འདི་འདྲ་ཚུགས་དུས་ཏན་ཏན་དེབ་འདི་ཚོ་བེད་སྤྱོད་ཡག་པོ་བྱེད་ཡས་རེད། ད་ག་ནང་བཞིན་ཁྱེད་རང་ཚོ་ཡང་གཞན་དག་ཚོ་ཡང་སྒེར་ཡིན་ན་རེད། སྤྱི་པ་ཡིན་ན་རེད། ཁོ་དེ་འདྲས་ལ་ག་རེ་ཟེར་དགོས་རེད། སློབ་དེབ་དེ་གྱད་ད་ལྟ་བདེ་པོ་དང་ཞེ་དྲག་མཐུག་པོ་མེད་དེ་ངས་ཀྱི་དེ་འདྲ་ཡག་པོ་ཅིག་འདུག་ཟེར་བྱས་ནས་ངས་མཚམས་སྦྱོར་བྱས་ནས་ཞུ་ཡས་ཡིན། འོ་འདུག་སེ་ཡིན། ཨ་ནི་ད་འདི་ད་དྲ་ཐོག་ནས་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན།